ད་ལོ་29ཆད་བཞག་སོང་བ། 29ཆད་བཞག་ཨང་ལ། ད་བྱས་ན་ད་ལོའི་མགོ་ལུས་དེ་ལོ་གཅིག་ནང་ལ་ཉར་དགོས་ཀྱི་ཡོད་རེད། ང་ནི་གོ་མྱོང་མེད། མགོ་ལུས་དང་ནང་ཉར་ན་གོ་བ་ཏག་ཏག་དེ་རེད། 29ཆད་པ་ཡིན་ན་གནངས་ཀ་ཉིན་དེ་ཡར་ལ་མགོ་ལུས་གཏོང་དགོས་རེད། ད་གནངས་ཀ་གནངས་ཀ་རེད། 29 29རེད། གནངས་ཀ་ལས་ཀ་སྐོར་ཆོག་ཏུ་བྱས་ཡོད་རེད་ད། གནངས་ཀ་ལ་རེད་བྱས། བྱས་ཙང་དགུ་ཐུག་དེ་28ལ་གཏོང་ན་ཏག་ཏག་རེད། གནངས་ཀ་ལ་རེད་བྱས། 28ལ་རེད་བྱས་ད། གནངས་ཀ་ལ་རེད་བྱས། 28ལ་གཏོང་ཏག་ཏག་རེད། ང་ཚེ་ང་རང་ང་ན་གཉིས་གཞོང་པོ་སྟོང་པ་ཞུམ་ཚིག་གི་བྱས་ཆོ་ཆས་ཡོད་མ་རེད། དེ་ལས་སྨན་རྩིས་ཁང་གི་རྒན་ལགས་ཁོང་རྣམ་པ་ཡར་ལ་བཀའ་འདྲི་ཞུ་ག་དེ། ཡ་ཡ་དེ་ཡག་པོ་བྱས་ས། འགྲོ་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 འགྲོ། ད་རེས་ཀྱི་དགུ་ཐུག་འདི་ང་ཚོ་བོད་ཚེས་30ཐམ་པའི་ཉིན་འཁེལ་གྱི་འདུག་ད་ང་ཚོས་མང་ཚོགས་མང་པོ་ཅིག་གིས་ཡང་དེ་28ཉིན་དེ་འདྲས་ཅིག་ལ་ཁས་ལེན་གྱི་འདུག་བ། དེ་ཡིན་དུས་ཙམ་པ་ང་ཚོས་ཞིབ་རྩིས་ངོས་ནས་བྱས་ན་ད་28ལ་རེད་ཟེར་ཞུས་ནས་ད་འགྲིག་གི། ཡིན་ནའི་ང་ཚོའི་གི་དགུ་ཐུག་འདི་གཅིག་ནས་བྱས་ན་སྲོལ་རྒྱུན་དང་གཉིས་ནས་བྱེད་དུས་ང་ཚོ་ལུང་གི་རྒྱབ་རྟེན་ཡོད་དུས་ཙམ་པ། ཕྱོགས་གང་ས་ཅི་ཐད་ནས་བལྟས་སོང་ན་ཚེས་པ་30ཐམ་པའི་ཉིན་མོ་དེ་འཁེལ་གི། རྒྱུ་མཚན་གང་ཡིན་ཟེར་ན་ང་ཚོ་1996ལོ་དང་2015ལོ། 2011ལོ། འོ་འདི་གས་ལ་བོད་ཟླ་12པའི་29ལྷག་པ་དང་ཆད་པའི་གནས་ཚུལ་དེ་འདྲ་ཞིག་ཐོན་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་སྲོལ་རྒྱུན་གཞི་བཞག་བྱས་བྱས་ལྷག་པའི་སྔ་མ་དང་ཆད་པའི་རྗེས་མ། འོ་འདུག་བྱས་བྱས་29ཆད་དུས་ཙམ་པ་30ཐམ་པའི་ཉིན་དགུ་ཐུག་བཏང་པ་དང་དེ་ནས་29ལྷག་དུས་ཙམ་པ་29སྔ་མ་དེ་དགུ་ཐུག་བཏང་པ། འོ་དེ་འདྲས་ཅིག་གི་སྲོལ་རྒྱུན་གྱི་ལུགས་སྲོལ་དེ་འདྲས་ཅིག་རེད། གཉིས་ནས་བྱེད་དུས་ང་ཚོ་བོད་ཀྱི་སྐར་རྩིས་གཞུང་ལ་ཡིན་ན་ཉིན་ཞག་དང་ཚེས་ཞག་ཁྱིམ་ཞག་ཞག་གསུམ་གྱི་ཐ་སྙད་དེ་འདྲས་ཅིག་ཡོད་རེད། ཚེས་ལ་ཆད་ལྷག་ཡོད་པའི་དབང་གིས་ཡིན་ན་ང་ཚོས་ཚེས་ཞག་གི་ད་དེ་འདྲས་ཐ་སྙད་བཞག་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོས་ཉིན་ཞག་ཚེས་ཞག་ཁྱིམ་ཞག་གསུམ་ལས་ཡིན་ན་ཞག་ལ་ཡིན་ན་ཉིན་ཞག་དབང་བཙན་པ་དང་ཟླ་བ་ལ་ཡིན་ན་ཚེས་ཟླ་དབང་བཙན་པ། ལོ་ལ་ཡིན་ན་ཁྱིམ་ལོ་དབང་བཙན་པ། འོ་དེ་འདྲས་ཅིག་ཡིན་དུས་ཙམ་པ་རྒྱུ་མཚན་དེ་དག་ལ་བརྟེན་བྱས་ཡིན་ན་ད་ལོའི་དགུ་ཐུག་དེ་ཚེས་པ་30ཐམ་པའི་ཉིན་མོ་དེ་འཁེལ་གི། ད་ད་རེས་ཀྱི་དགུ་ཐུག་དེ་གཅིག་གྱུར་མ་བྱུང་པ་ཡིན་ན་གཅིག་ནས་མང་ཚོགས་ཀྱི་སེམས་ལ་དོགས་པ་དང་བློ་མི་བདེ་བ་དེ་འདྲ་ཡོང་གི་ཡོད་རེད། གཉིས་ནས་བྱས་ན་ཁོར་ཡུག་གཙང་སྦྲ་གནང་མཁན་ཁོ་རང་ཚོའི་ལས་རྙོག་མང་པོ་ཞིག་བཟོ་གི་ཡོད་རེད། ལྷག་དོན་དུ་ཡིན་ན་ང་ཚོ་བོད་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་ཁག་གཅིག་མཐུན་མེད་པ་དང་འོ་དེ་འདྲས་ཀྱི་སྐྱོན་ཐོག་གི་ཡོད་དུས་ཙམ་པ་ད་ལོའི་དགུ་ཐུག་དེ་ང་ཚོས་ཚེས་པ་30ཐམ་པའི་ཉིན་གཏན་འཁེལ་རེད་ཤག།